ད་ཁ་སང་ང་ཚོ་སློབ་ཚན་ཁྲིད་སྦྱོར་ནང་ལོགས་ནས་དྲི་བ་ཡོད་པའི་དྲི་བ། ཁྱོད་ཚོ་འདི་ཏག་ཏག་བྱེད་ཀྱི་ཡོད་ཨ། ནང་ལས་དེ་ཚོ་ཏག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 ་བྱེད་ཀྱི་ཡོད་ཨ། ད་ང་ཚོ་ཁ་སང་ལ་དོན་ག་ཅིག་འགྲོ་ཚར་རེད་བ། ལ་དོན་ག་ཅིག་ང་ཚོ་བེད་སྤྱོད་བྱེད་སྟངས་དེ་ཚོ་གི་ནང་ལས་བྱེད་ཤོག་ལ་ས་ཁྱོད་ཚོ་བྱེད་ཀྱི་ཡོད་ཨ། རྣམ་དབྱེ་གཉིས་པ། བཞི་པ། བདུན་པ། ཨ་ནི་དེ་ཉིད་ཚེ་སྐབས་ར། དེ་ཚང་མ་ག་ཅིག་ནང་ལས་བྱེད་དགོས་རེད་ད། ད་འདི་གི་རྗེས་ལ་དྲི་བ་ཡོད་པའི་དྲི་བ། ལ་དོན་ག་ཅིག་དྲི་བ་ཡོད་པས། ལ་དོན་དང་འབྲེལ་བ་ཡོད་ཀྱི་དྲི་བ་ཡོད་པས། དྲི་བ་མེད་ཡོང་ལ། དྲི་བ་མེད་པས། ཡ་ཡ། ཁ་སུང་ནས་མེད། དེ་ཚོས་བརྗོད་རམ་ལས་མེད། ངས་ཀྱི་བི་ཌིའོ་དེ་ཚོ་ལྟ་ལོ། ཨོ་ཁེ། ང་ཡིན་ན་མང་པོ་ལྟ་རག་ས་མ་རེད་ཟེར་འདུག་ག་ཅི་ང་ཉི་མ་བཞི་ནས་ང་རྒྱ་གར་ལ་འགྲོ་དགོས། ཨ་ལེ། དེ་ང་ད་རེས་རང་ནའོ་ཟེར། ནིའུ་ཡོག་སི་ཊི་ག་འགྲོ། ཨ་ལེ་ལེ། དེ། དེ་དེ། རྒྱ་གར་ལ་ཡུན་རིང་ལས་བསྡད་ཡིན་པ། ཟླ་བ་གཅིག་དང་ཕྱེད་ཀ་ལ་བསྡད་ཡིན། GCB ར། ཡ། བོད་ཡིག་སྦྱང་ཡ་རེད་ལ་བསྡད་ཡོད་པ་གི་ལ། ལ་རྒན་ལགས། བོད་ཡིག་སྦྱང་ཡ་རེད་པ་གི་ལ། GCB ལ། ཨོ་བོད་ཡིག་སྦྱང་རེད། ཡག་པོ་རེད་ཡག་པོ་རེད། རྒན་ལགས་ཁྱེད་ཉི་མ་TCB ལ་སློབ་ཀྱི་ཡ། ང་TCB འགྲོ་མ་མྱོང་ད། ང་ཝཱ་ར་ཎ་སི་རེད། ཝཱ་ར་ཎ་སི། ཝཱ་ར་ཎ་སི། ཡ་ཡ་སྐད་མི་འདུག་ཨ་ལ་ས། ད་ཁྱེད་ཚོ་དྲི་བ་མེད་རེད་བ། ཁྱེད་ཚོ་ཚང་མ་བྱེད་ཡ་རེད། ནང་ལས་བྱེད་ཡ་ཏག་ཏག་བྱེད་བཞིན་འདུག་བ། ད་ཁ་སང་ང་ཚོ་འདི་གི་རྗེས་ལ་ག་བ་ལས་ད་ཨི་ལྡན་ག་ཅིག་དུས་ཚོད་འདི་ལས་རེད་བ། ཨི་ལྡན། གལ་ཆེ་ཆེ་ཡི་ལྔ་པོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་ཟེར་བ། དེ་རྣམས་ས་མཐའ་ཅན་ལྔ་ནི་རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། ད་དེ་ང་ཚོ་འདི་བར་དུ་འགྲོ་ཡ་བྱེད་རེད་བ། ད་གལ་ཆེ་ཆེ་ཡི་ལྔ་པོ་ལ་ཞུ་བ་ལ་རེད། དེ་རྣམ་དབྱེ་དྲུག་པ་གི་འབྲེལ་སྒྲ་རེད་ལ་རེད་བ། དེ་ག་རེ་གི་ཕྲད་རེད་ལབ་པ་ཡིན་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་ཕྲད་རེད་ལ་རེད་བ། ཞེས་པ་དེ་རྣམས་ས་མཐའ་མེད་པ་ནི། ས་མཐའ་མེད་པ་ནི་ལབ་དུས་ཙམ་པ་ལ། ག་ལབ་དགོས་རེད་ལབ་པ་ཡིན་ན་རྗེས་འཇུག་ས་མེད་རྒྱུ་དེ་ནི་ལབ་དགོས་རེད། འདི་སྒང་ལ་རྗེས་འཇུག་ས་འདུག་ཨེ། གི་ཅི་ཆི་ཡི་ཡི་ལབ་དེ་རྗེས་འཇུག་ས་མི་འདུག་བ། རྗེས་འཇུག་ས་མེད་རྒྱུ་ཞིག་འདུག་བ་ལབ་དེ་ས་མཐའ་ལབ་ས་མཐའ་ལབ་དེ་ས་མཐའ་ལབ་ན་རྗེས་འཇུག་ལབ་དགོས་རེད། ཨ་སོ་ཨ། རྗེས་འཇུག་ཡང་ན་ཡང་འཇུག་ར་ག་རེ་གོ་བ་ཡིན་ན། ད་མཐའ་མ་དེ་ལ་གནས་ཀྱི་མཐའ་མ་ལ་ག་རེ་གནས་ཀྱི་རེད། རྗེས་འཇུག་ཡང་ན་ཡང་འཇུག་གནས་ཀྱི་རེད་བ། འོ་དེ་ལ་ས་མཐའ་མེད་རྒྱུ་དེ་ནི། ཟངས་ཀྱི་ཞ་ལུགས་ལྟ་བུ་གཞི་མཐུན་གྱི་དྲུག་པ། གཞི་མཐུན་གྱི་དྲུག་པ་དང་། ཁ་སང་ངེད་ཀྱི་ཞ་ལུགས་ལ་དེ་ངེད་ཀྱི་ལྟ་ཡིན་པ། འདི་ནང་ལ་ཞ་ལུགས་ལ་དེ་ཟེར་བ་འདི་འདྲ་ཕོར་པ་འདྲ་གི་ཕོར་པ་ཡང་ན་མོག་རེད་བ། ང་ཚོ་བོའིལ་ཡང་ན་མོག་འདྲ་བོ་ཅིག་འདུག་ཟངས་ལབ་ན་ང་ཚོ་ཀོ་པར་ལབ་རེད་བ། ཀོ་པར་ལབ་ཟངས་རེད་བ། ཟངས་ཀྱི་ཞ་ལུགས་ལ་སོང་ད་ཕོར་པ་ཡང་ན་མོག་འདྲ་བོ་ཅིག་གོ་བ་ལེན་ཤེས་ན་འགྲིག་ས་རེད་བ། ལྟ་བུ་གཞི་མཐུན་གྱི་དྲུག་པ་དང་ཟེར་བ། རྣམ་དབྱེ་དྲུག་པ་དེ་གཞི་མཐུན་གྱི་གཞི་མཐུན་གཞི་མཐུན་གྱི་འབྲེལ་སྒྲ། གཞི་མཐུན་གྱི་འབྲེལ་བ། འབྲེལ་བ་ལ་ག་རེ་འདུག་འབྲེལ་སྒྲ་ལ་ག་རེ་འདུག་གསུམ་མིན་ནས་གཅིག་འདུག་ཨ། གཞི་མཐུན་གྱི་འབྲེལ་སྒྲ་གཅིག་བྱས། རྟེན་བརྟེན་པའི་འབྲེལ་བ་གཅིག་བྱས། ཨ་ནི་ག་རེ་འདུག་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ལ་ནི་གསུམ་དབྱེ་བ་ཕྱེ་འདུག་ཨ། འོ་དེ་ལ་གོ་རེད་བ། ད་ཟངས་ཀྱི་ཞ་ལུགས་ལབ་དུས་ཙམ་པ་གཞི་མཐུན་རྒྱུ་རེད་བ། གཞི་མཐུན་པོ་གཞི་ལབ་ན་དངོས་པོ་མཐུན་སྡོད་རྒྱུ། ཕར་ཕན་ཚུན་བར་གཞི་མཐུན་སྡོད་རྒྱུ་ཞིག་ལ་བྱ་གོ་བ་ལེན་གྱི་འདུག་བ། རྟེན་གྱི་མི་ལྟ་བུ་རྟེན་བརྟེན་པའི་འབྲེལ་བ་ཟེར་བ། རྟེན་གྱི་མི་ལྟ་བུ་ལབ་དུས་ཙམ་པ་རྟེན་ལབ་ན་ག་ལབ་དགོས་རེད། ཧ་གོ་གི་ཡོད་པས་བློ་བཟང་བཀྲ་ཤིས། རྟེན་ལབ་ན་ག་ལབ་དགོས་རེད། ཨོ་རྒན་ལགས། མཆོད་རྟེན་གྱི་རྟེན་འདི་མ་རེད་པས། དེ་མཆོད་རྟེན་གྱི་རྟེན་དེ་རེད་བ། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་དེ་རེད་བ། ས་ད་བཏགས་སྡ་འགྲེང་བུ་སྡེ་ང་སྡེང་ལ་འགྲོ་ཅིག་པ། ས་ད་ར་བཏགས་སྡ་འགྲེང་བུ་སྡེ་ང་སྡེང་། འདི་ས་ག་ག་ལ་ག་ར་གདན་བཏིང་ཡ་འདི་ཡོད་དེ་མ་རེད་པས། དེ་གདན་རེད་བ་གདན། གའོ་གདན་གའོ་རེད་བ། ནོ་གདན་འདི་མ་བཏིང་གི་འདུག་བ། འདི་འདྲ་མ་རེད་པས། ས་ད་བཏགས་སྡ་འགྲེང་བུ་སྡེ་ང་སྡེང་འདི་མ་རེད་པས། གདན་བཏིང་བ་མ་རེད་མ་རེད། འདི་ཤེས་ཡོད་རེད་དེ། མ་རེད་མ་རེད། ཡ། ཀྲིས་ཏེ་ག་ས་ལྷ་སྐྱིད་དང་ཕུན་ཚོགས་ག་ས་དེ་ཚེ་ཁམས་འདྲི་ཤེས་ཀྱི་ཡོད། ས་ད་བཏགས་སྡ་འགྲེང་བུ་སྡེ་ང་སྡེང་ལ་དེ། ལགས་རྒན་ལགས། ཚིག་ཅིག་མཐོང་གི་འདུག་དེ་ལ་ས་ད་བཏགས་སྡ་འགྲེང་བུ་སྡེ་ང་སྡེང་ལ། གོ་ཡི་འདུག་རྒན་ལགས། ག་རེ་ལབ་དགོས་རེད། གོ་བ་ཧ་གོ་ས་རེད། ང་གོ་མེད་རྒན་ལགས། མཁའ་འགྲོ་ཡིས་ཤེས་ཀྱི་མེད། སྟེང་ལབ་ན་གི་ཅ་ལག་ལྟ་བུ་མ་རེད། སྟེང་ལབ་ན་ཅ་ལག་ཡ་མ་རེད་མ་རེད། ཀུན་བཟང་སྒྲོལ་མས། རྒན་ལགས། ས་ད་བཏགས་སྟ་འགྲེང་བུ་སྟེང་ང་སྟེང་ང་སྟེང་ང་། ང་ཧ་གོ་གི་མེད། སྟེང་གི་མི་ལབ་དང་མི་ལབ་ན་ག་རེ་བ། A person. ད་person འདི་ག་བ་ལ་ཡོད་རེད་ལབ་ན། སྒང་ལ་ཡོད་རེད་ལབ། སྒང་ལ། སྟེང་གི། སྟེང་ལབ་ན་སྒང་ལ་ལབ། Up. Up and down ཡོད། Up དེ་ལ། Top. Up, up. Top. Top. གང་ལ་top. Top. Top ལབ་ན་རྩེ་ལ་ལབ་ཀྱི་མ་རེད་པས། ཨོ་ལགས་ར། རྩེ་དང་སྟེང་དོན་དག་གཅིག་པ་འདུག་རེད། Top ལབ་ན་འགྲིག་གི་འདུག་སྟེང་གི་མི་རོ། སྒང་ལ་བསྡད་མཁན་གྱི་མི་རོ། སྒང་ལ་བསྡད་མཁན་གྱི་མི། ཨ་སོ། ལྟ་བུ་རྟེན་བརྟེན་པ་འབྲེལ་བ་སོ། གཅིག་གིས་གཅིག་ལ་བརྟེན་ཏེ་འཇུག་གི་འབྲེལ་བ་རོ། Connection ཡོད་དེ་འཇུག་རོ། བརྟེན་ཏེ་འཇུག་ལག་པའི་སོར་མོ་ལྟ་བུ་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་རོ། ལག་པའི་གི་སོར་མོ། ལག་པ་ཁོ་རང་ག་རེ། དང་པོ་ཁོ་རང་ནི་ཡན་ལག་རེད་བ། ར། གཟུགས་པོ་གི་ལག་པ་ལབ་ན། ལག་པ་དེ་ག་རེ་བྱེད་རེད། དང་པོ་ཁོ་རང་ནི་ཡན་ལག་ཆགས་བསྡད་རེད་བ། ཡན་ལག་ལབ་ན་ག་རེ། ཆ་ཤས། ཧ་གོ་སོང་། ཆ་ཤས་ལབ་ན། ཨིན་ཇི་ཐོག་ནས་ག་རེ། Feature? ཆ་ཤས། Feature? ཨ། Feature? Future. Future. མ་འོངས་པ། No. Feature. མེད་ལ་ད་མ་རེད་དོ། Feature. Feature. ལབ་ན་ཧ་གོ་མེད། Feature ལབ་ན་གདོང་ཚོ་གི་གདོང་གི་feature མི་ར། ང་ཚོ་feature. No, Yeah. Features. Yeah. Features. Can beautiful, you know, your beautiful features, your, like, your ཁྱེད་ཀྱི་སྐྲ་or like མིག་ཁྱེད་ཀྱི་ཁ་རུ། Like, you know. Body features. གཟུགས་པོ་ལ་ག་རེ་ཡོད་པ། Part ལབ་མ་རེད། Part. Feature ཡ། ཉུང་གོ་འདི་ག་ས་ཡ། ཡ། Feature ལབ་ན་འདི་ག་ས། ཤིང་སྡོང་གི་ཡལ་ག་ལབ་པ་ཡིན་ན་ཡལ་ག་དེ་feature ཆགས་ཀྱི་རེད། Feature ཆགས་ཀྱི་རེད། ཤིང་སྡོང་གི་ཡལ་ག་ལབ་ན་branch། ཨིན་ཇི་ཐོག་ནས་branch ལབ་རེད་བ། Branch དེ་ག་ཅིག་རེད། Feature. Feature ཅིག་རེད། ཨ་ལེ། དེ་ནི་feature ཡིན་རྒྱུ་རེད། དེ་ནི་ངས་ཧ་གོ། ཁྱད་ཆོས། ཨ་ལེ། ད་དེ་ན་འདི་རེད། ལག་པའི་གི་སོར་མོ་ལབ་དུས་ཙམ་པ་ལག་པ་ལ་སེན་མོ་ཡོད་རེད་བ། ར། ད་སེན་མོ་དེ་ག་རེ་གི་ཡན་ལག་ཆགས་དེ། Features ལ་ཁྱད་ཆོས་མ་རེད། Feature ལབ་ན་ཁྱད་ཆོས་ལ་ལབ་ཀྱི་རེད། Features. ཧ་གོ་མེད་ད། Feature ལབ་ན་ཁྱད་ཆོས་རང་ད་ལབ་ཀྱི་མ་རེད་ཡ། ཆ་ཤས་ལབ་ཀྱི་རེད། ཆ་ཤས། ཆ་ཤས་ལབ་ན་ཅི་འདྲ་ཧ་གོ་མི་འདུག་ཆ་ཤས་ལབ་ན་ཨང་ཅི་ན་part འགྲོ་རེད། Part. གཟུགས་པོ་གི་part ག་རེ། ལག་པ་ཡ། ལག་པ་part ནང་ཚུད་རེད་བ། འོ་ད་དེ་ཚོ་གདོང་པ་ལ་གདོང་པ་གི་part མིག་ཚུད་རེད་བ། ར། ཨ་ནི་མིག་ནང་ལོགས་ལ་part ག་རེ་ཡོད་རེད། མིག་རིལ་ཡོད་རེད། མིག་གི་སྤུ་ཡོད་རེད། མིག་གི་lashes། མིག་lash དེ་ཡོད་རེད། ར། རེད་མ་རེད། མིག་གི་ཆ་ཤས་ལ་ཆ་ཤས་ཀྱི་ཆ་ཤས་འདྲ་བོ། ཆ་ཤས་ཀྱི་ཆ་ཤས། ར། དཔེ་བྱས་ན། ཡལ་ག་ཡི་ལོ་མ་འདྲ་བོ་ལབ་པ་ཡིན་ན། ཡལ་ག་ཡི་ལོ་མ་ལབ་ན་ཡལ་ག་དེ་ཁོ་རང་དང་པོ་ཆ་ཤས་རེད་བ། ག་རེ་གི་ཆ་ཤས་རེད། ཤིང་སྡོང་གི་ཆ་ཤས་རེད་བ། ཨ་ནི་ཆ་ཤས་ཀྱི་ཆ་ཤས་ཆགས་སོང་ཁོ། ཡལ་ག་ཡི་ལོ་མ་ལབ་ན། ཡལ་ག་ཁོ་རང་གི་ཡང་ལོ་མ་ལ་བྱ་ར་བ། དང་པོ་ཁོ་རང་ནི་ཡལ་ག་ཁོ་རང་ག་རེ། ཆ་ཤས། ཨ་ནི་ཆ་ཤས་ག་ལ་ད་རུང་ག་ཅི་རེད། ཆ་ཤས་ཁོ་རང་གི་ཆ་ཤས་ཆགས་འདུག་ར། ལོ་མ་དེ། ར། ལོ་མ་དེ་སུ། ལོ་མ་དེ་སུ་ག་ཅི་ཆ་ཤས་རེད་ལབ་ན་ཡལ་ག་ག་ཅི་ཆ་ཤས་རེད་བ། རེད་མ་རེད། རེད། ཡིན་ན་ཡང་ཁྱེད་རང་ག་ལབ་སོང་། ཡལ་ག་དེ་གཅིག་ཆ་ཤས་ཅིག་ཆགས་ཀྱི་རེད་ལབ་སོང་། ཡིན་ན་ཡང་ཤིང་སྡོང་གི་ཡལ་ག་གི་ཆ་ཤས་ལ་མ་བཞག་དེ་ནས་ག་ནས་ཡལ་ག་དེ་ག་ནས་ཆ་ཤས་ཆགས་ཀྱི་རེད། ཤིང་སྡོང་གི། ཤིང་སྡོང་དེ་ཡལ་ག་ཁ་ཅིག་ཆ་ཤས་ཆགས་མ་རེད། ཡལ་ག་ག་ནས་སྐྱེ་གོ་རེད། ཤིང་སྡོང་ནས་སྐྱེ་གོ་མ་རེད། སྐྱེ་གི་ཡོད་རེད། ཡིན་ན་ཡང་ཚིག་གྲུབ་དེ་ནང་ལ་ལབ་མ་བཞག་པ། ཚིག་གྲུབ་དེ་ནང་ཨ་ལས་ཚིག་གྲུབ་དེ་ནང་ལབ་མི་འདུག་ལབ་རེད། འདི་ལྟར་ལབ་དགོས་ཡོད་མ་རེད། ཚང་མ་སྟོན་དགོས་ད་ཡོད་མ་རེད་བ། འདི་ནང་ལོགས་ལ་ཁྱོད་རང་གིས་དཔེ་བཤད་ན་ལག་པའི་སོར་མོ་ལབ་དུས་ལག་པ་འདི་ག་རེད། གཟུགས་པོ་གི་འདི་རེད་བ། ཆ་ཤས་རེད་བ། རེད། ཨ་ནི་ཁོའི་ལག་པ་དེ་ཁོ་རང་ཆ་ཤས་ཅིག་ཆགས་ཀྱི་ར། རེད་མ་རེད། ཨ་ནི་ཆ་ཤས་ཀྱི་ཆ་ཤས་དེ་སུ་ཆགས་དགོས་ལབ་ན། འགྲིག་འདུག་ཁྱོད་རང་ཡིན་གཅིག་མིན་གཅིག་ཚིག་གྲུབ་ནང་བྲིས་མི་འདུག་ལབ་ན་ཁྱོད་རང་གིས་ཚིག་གྲུབ་ནང་བྲིས་ན་འགྲིག་གོ། གཟུགས་པོ་ལག་པའི་གཟུགས་པོ་སྒང་ལ་གཟུགས་པོ་ལབ་བྲིས། ར་གཟུགས་པོའི་ལག་པའི་ཨ་ནི་སོར་མོ་ལབ་ནས་བྲིས་ན་ཁྱད་པར་ཡོད་མ་རེད། ར་ད་ལྟ་ང་ཚོ་དཔེར་བརྗོད་བྲིས་སྟངས་སྐོར་ལ་ཤེས་དགོས་རེད་བ། དཔེར་བརྗོད་ལབ་དུས་ཙམ་པ་ལ་དེ་ཁ་ཐུག་གཙོ་བོ་གཞི་གཙོ་བོ་དེ་ཁོ་རང་མ་བྲིས་བྱས་ཁ་ཐུག་ཁོ་རང་ལག་པ་ལ་བྲིས་བྱས་དེ་ག་རེ། ཁོ་རང་གོ་བ་མི་དེ་ལག་པ་ལབ་དུས་ཙམ་གོ་བ་རང་བཞིན་གྱིས་ལེན་འགྲོ་གི་རེད་བ། ཁ་ཅིག་ནི་ལག་པ་དེ་གཟུགས་པོ་གི་ཆ་ཤས་རེད་བ། རེད་བ། ཨ་ནི་འོ་དེ་གི་མི་ཁོ་རང་གོ་བ་ལེན་ཤེས་དགོས་དུས་ཙམ་པ་ལ་གཟུགས་པོ་ལ་ནི་ལོགས་ཀ་བྲིས་ཡོད་མ་རེད། རེད་བ། དེ་understandable རེད་ཆགས་ཀྱི་རེད་བ། འོ་དེ། སོར་མོ་སོར་མོ་ལབ་ན་ག་ལབ་ཀྱི་རེད། སེན་མོ་རེད་བསམ་སོང་། སོར་མོ་ལབ་ན། སོར་མོ་ལབ་ན་སེན་མོ་སེན་མོ། སོར་མོ་བྲིས་སྟངས་ཁག་ཁག་རེད་ག་དེ་སེན་མོ་གི་བྲིས་འདུག་ཨ། དེ་ཡི་སོར་མོ་གི་བྲིས། ཁྱད་པར་ཡོད་མ་རེད། ཁྱོད་རང་སེན་མོ་ལ་བྲིས་ཤེས་ན་ཡང་འགྲིག་གོ། ལག་པའི་སོར་མོ་ཆ་ཤས་ཀྱི་ཆ་ཤས་ཟེར། དེ་ག་ནང་བཞིན་ཨ་ནི་ཡལ་ག་ཡི་ལོ་མ་འདྲ་ལབ་པ་ཡིན་ན་ཡང་འོ་དེ་བི་ཁ་ཆེ་རེད། ཆ་ཤས་ཀྱི་ཆ་ཤས་ཟེར་གི་རེད་བ། འདི་ག་རེ་ལབ་ན་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་ལབ་དེ། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ། དང་པོ་ཁོ་རང་ནི་ཡན་ལག་རེད། ལག་པ་ཁོ་རང་ཡན་ལག་རེད་བ། ཨ་ནི་ལག་པ་ཁོ་རང་ཡན་ལག་ཡིན་དུས་ཙམ་པ་ལ་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ། ད་རུང་ཡན་ལག་དེ་ཁོ་རང་ཡན་ལག་སྒང་ལ་ད་རུང་ཡན་ལག་བླུགས་ནས། འོ་དེའི་བར་ལ་འབྲེལ་བ་སྟོན་རྒྱུ། པར་དང་པར་དེའི་བར་ལ་འབྲེལ་བ་སྟོན་རྒྱུ། རེད་བ། ཆ་ཤས་དང་ཆ་ཤས་གཉིས་བར་ལ་འབྲེལ་བ་སྟོན་རྒྱུ། འོ་དེ་ཁྱད་པར་དེ་ཤག་ཨ་ནི་ག་རེ་འདུག་དེ་གི་རྗེས་ལ། རྣམ་དབྱེ་དྲུག་པའི་གི་ཚིག་སྔ་ཕྱིའི་འབྲེལ་བའི་སྒྲ་དང་། རྣམ་དབྱེ་དྲུག་པའི་གི་ཚིག་སྔ་མ་དང་ཕྱི་མ། སྔ་མ་དང་ཕྱི་མ་ལབ་ན། ཚིག་གོང་དང་འོག་གཉིས་བར་ལ་འབྲེལ་བ་སྟོན་པའི་གི་སྒྲ་རེད་ལབ་དགོས་རེད་བ། འདི་བར་དུ་དྲི་བ་ཡོད་པས། ཡང་། ཨོ་ལགས་ད། ཁྱེད་རང་རྟིང་གསུམ་ཡོད་རེད་ལབ་སོང་བ། རྟིང་གསུམ་དེ་འདི་ཚོ་རེད་བ། དེ་ནས་རྟིང་ལབ་ན་དོན་དག་ག་རེ་ལབ་དགོས་རེད། ཨ་ལེ་ལེ། འདི་ལས་འབད་ར་ལ་འདི་ལ་མི་བྱེད་ལ་དེ་ལ་དེ། འོ། རྟེན་དོན་དག་ག་རེ་ལབ་རེད། རྟེན་བརྟེན་པ་འབྲེལ་བ་ལ་ཅི་ད་ནི་རྟེན་རྟེན་རྟེན་ལབ་དུས་ཙམ་པ་ལ། རྟེན་འབྲེལ་གྱི་རྟེན་དེ་ཆགས་ཀྱི་རེད་བ། རྟེན་འབྲེལ་གྱི་རྟེན་དེ། གཅིག་གཞི་གཅིག་ལ་བརྟེན་ཏེ་བརྗོད་འགྲོ་ཅིག་རེད་བ། དཔེ་བཞག་ན། ཨ་འདྲ་རེད། ཆུ་དེ་བཞག་བྱས་ན་ར། ཆུ་དེ་མར་མ་ཟག་དགོས་པའི་རྒྱུ་མཚན་དེ་ག་རེ་རེད། བརྟན་པོ་འདྲ་གི་དང་། མ་རེད་མ་རེད། ཆུ་དེ་མར་མ་ཟག་དགོས་པའི་རྒྱུ་མཚན་དེ་རྟེན་དེ་ངེད་ཀྱི་མཛུབ་གུ་གིས་ཟིན་བསྡད་ཡོད་རེད་བ། ངེད་ཀྱི་མཛུབ་གུ་དེ་ཚར་གཅིག་འདྲ་གློད་པ་ཡིན་ན། རྟེན་མེད་པ་ཡིན་ན། མཛུབ་གུ་དེ་མར་ཟག་ལི་ར། གོ་སོང་ཟེར། རྟེན་རུ། གཞི་རུ། ཧ་ལ་བར་དང་། ཨིན་ཇི་ནང་ག་ལབ་རོ། རྟེན་ལ་ཨེ། ས་གོ། དེ་ངས་ཧ་གོ་མེད། ཨིན་ཇི་ནང་། ར་དུ། འདི་ནི། Support, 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 depend. ཡང་འདི་བ་ར་ཏ་ཏ་ལ་མུ་ཏ་ན་རྟེན་རེད་བ། ག་དོ། ཁྱེད་རང་རྟེན་ནི་ར་ཏ་ཏ་ཏ་ན་མུ་ཏ་ན་རྟེན་ལབ་དགོས་པས། ཡང་ན་བ་ར་ཏ་ཏ་ལ་མུ་ཏ་ན་རྟེན་ལབ་དགོས། དེ་གཅིག་པ་རེད་ནི། དུས་སྔ་ཕྱི་གི་ཁྱད་པར་མ་གཏོགས་ཁྱད་པར་ཡོད་མ་རེད། བའོ་ར་ཏ་ཏ་ཏ་རིང་པོ་བསྟན་ན་བསྟན་ན་ནི་དུས་འདས་པ་རེད། ར་ཏ་ཏ་ཏ་རིང་པོ་བསྟན་ན་བསྟན་ན་ནི་དུས་ད་ལྟ་བ་རེད། ལགས་སོ། རྟེན་བརྟེན་པའི་འབྲེལ་བ། Support། དེ་support ཨ་ནི་support འགྲོ་ཆེད་དུ། Support ཡིན་ན་depend། Depend ཆགས་བསྡད་ར། ཆུ་དེ་མར་མ་ཟག་གི་གི་རྟེན་དེ་ག་རེ་བྱས། Depend, the water bottle is depend on my finger. འདི་འགྲོ་ལེགས་མ་རེད། If I lose my finger, then it will be ག་ལབ་རེད། Fall. Support ཡང་ན་depend བྱེད། ད་གོ་སོང་ཟེར། གོ་ཐུབ་སོང་ང་ལ། དེ་རྣམས་ས་མཐའ་15ནི། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ་ཟེར། དེ་རྣམས་ད་དེ་རྣམས་ལ་ཟེར་བ་ལ་ག་རེ་ལ་གོ་དགོས་རེད། དེ་རྣམས་ས་མཐའ་15ནི་རྣམ་དབྱེ་གསུམ་པ་དེ་ཡ་ཀུན་གསལ་སྒྲོན་མེ་ལ་དྲི་བ་བཏང་གི་ད། དེ་རྣམས་ས་མཐའ་15ནི་གོ་བ་ག་རེ་འདྲ་ཞིག་ལེན་ཡོད་ཀྱི། ག་རེ་གོ་ཐུབ་སོང་། རྒན་ལགས། རྒན་ལགས། ཁྱོད་དེ་དེ་རིང་ག་ཁྱོད་ནམ་རྒྱུན་བསྡད་ས་དེ་ལ་བསྡད་མེད་པས། བསྡད་ཡོད། ནམ་རྒྱུན་ཀམ་པུ་ཊར་འདྲ་ཞིག་ཡོད་ཁྱོད་ཟུར་ལ། མདང་གི་ངའི་རུམ་ནང་ལ་བསྡད་རེད། ནི་ནི་ང་དེབ་མི་འདུག་ནི་ནི་ངའི་ཌའུན་སི་ཊེར་ཡིན། དེ་རྣམས་ས་མཐའ། ས་མཐའ་ལབ་ན་ག་ལ་བ། ག་བ་ཡོད་རེད། ང་མཐོང་གི་མི་འདུག་དེ་རྣམས་ས་མཐའ་ཅན་ལྔ་ནི་རེད། ས་མཐའ་ལབ་ན་ག་ལ་བ། ང་ཤེས་ཀྱི་མེད། མཁའ་འགྲོ་ཤེས་ཀྱི་ཡོད། དེ་རྣམས་ས་མཐའ་ཅན་ལྔ་ནི་འདི། ཤེས་ཀྱི་མེད་ཆོས་པས། འདི་སྐད་ཆ་དྲིས་ཡ་དེ། ཨོ་དེ་རྣམས་ས་མཐའ་ལབ་འདུག་ཨ། ས་མཐའ་ལབ་ན་ག་ལ་བ། ཡང་འཇུག་ཡང་འཇུག་ཡང་འཇུག་ས། མ་རེད། ཡང་འཇུག་ས་ལབ་ན་འགྲིག་གི་འདུག་ཆོས་མི་འདུག་ཡང་འཇུག་ས་དང་རྗེས་འཇུག་ས་ལ་གོ་དགོས་རེད་ལོ། དེ་རྣམས་ས་མཐའ་ཅན་ལྔ་ནི་ལབ་དུས་ཙམ་པ་ལ། ད་ལྟ་དེ་གི་ཇི་ཇི་ཡི་ང་བོ་ལབ་ཞིག་འདུག་ཨ། འོ་འདི་རྗེས་སུ་ཨ་ནི་ས་སྦྱར་བ་ཡིན་ན་ལབ་ས། ག་གི་གུ་གི་ས་གིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། འ་གི་གུ་འི་ས་འིས། ཡ་གི་གུ་ཡི་ས་ཡིས་ལབ་ནས་རྗེས་འཇུག་ས་སྦྱར་བ་ཡིན་ན་ལབ་སྟེ། དེ་རྣམས་ལབ་དུས་ཙམ་པ་ག་འདི་དེ་རྣམས། སུ་དེ་རྣམས། དེ་ཚོ་གི་དེ་རྣམས་ལ་ལབ་སྟེ། ཨི་ལྡན་གྱི་ཕྲད་ལྔ་ཅིག་འདུག་ཨ་ལབ། ཨི་ལྡན་གྱི་ཕྲད་ལྔ་པོ་དེ་རྣམས་ལ་ལབ། ས་མཐའ་ཅན་ལྔ་ནི་ལབ་དུས་ཙམ་པ་ལ་ས་སྦྱར་བ་ཡིན་ན། རྗེས་འཇུག་ས་སྦྱར་བ་ཡིན་ན། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། རྣམ་དབྱེ་གསུམ་པ་བྱེད་སྒྲ་ཆགས་ཀྱི་རེད་ད་ལབ་རེད་བ། རྣམ་དབྱེ་གསུམ་པ་བྱེད་སྒྲ་ལབ་ན་ག་རེ། བྱེད་པ་པོ་གི་བྱ་བ་བྱེད་པ་གཙོ་བོ་སྟོན་དགོས་རེད་བ། བྱ་བ་བྱེད་པ་གཙོ་བོ་སྟོན་དགོས་རེད་བ། ཨོ་འདི་རེད་བ། ཞེས་པ་གིས་སོགས་ས་མཐའ་ཅན་ལྔ་ནི་རྣམ་དབྱེ་གང་ལ། ག་རེ་ཟེར། རྣམ་དབྱེ་གང་ལ་སྦྱོར་ཡུལ་དེ་རང་གི་ཉེར་སྦྱང་ཅི་རིགས་སུ་བྱ་བ་ཞིག་བྱེད་པའི་དོན་ནམ། དགོངས་དག་བྱེད་པའི་དོན། རྣམ་དབྱེ་གསུམ་པ་བྱེད་པ་པོ་ཡི་སྒྲ་སྟེ། དཔེར་ན་མིག་གིས་བལྟས་ལྟ་བུར་བྱ་བ་ཉེ་བར་བྱེད་པ་དང་། མིག་གི་ཤེལ་རྩེ་ཡི་རྩེ་མོ་ནས་ཕྱོགས་ཐམས་ཅད་དུ་ཡང་དང་ཡང་དུ་ལེགས་པར་བལྟས་སོ་བྱ་བ་ལྟ་བུ་བྱ་བ་སྦྱང་བར་བྱེད་པའོ། ར། ད་འདི་གི་དོན་དག་འདྲ་བོ་ཞིག་ལབ་པ་ཡིན་ན། ཞེས་པ་གིས་སོ་ལབ་དང་། གིས་སོ་ལབ་དང་སོགས། སོགས་སྒྲ་ནང་ལ་ག་རེ་ཚུད་དགོས་རེད་ལབ་ན། གང་གི་གི་ཇི་ཇི་ཡི་ང་བོ་ཅིག་ཡོད་ཨ། འོ་དེ་སོགས་སྒྲ་དེ་ནང་ལ་ཚུད་དགོས་རེད། ས་ན་རོ་སོ་ག་ས་སོགས་ལབ་དང་། སོགས་དེ་ནང་ག་རེ་ག་རེ་ཚུད་དགོས་རེད་ལབ་པ་ཡིན་ན། གི་ཅི་ཇི་ཡི་ཡིས་ཡོད་ཨ། འདི་བཞི་ཐ་མ་བཞི་ཅིག་ཡོད་ཨ། འོ་དེ་ཚུད་ཀྱི་ཡོད་རེད་བ། སོགས་ས་མཐའ་ཅན་ལྔ་ནི་ཟེར་བ། དེ་ཚང་མ་རྗེས་འཇུག་དེ་ཚང་ད་གི་ཇི་ཇི་ཡི་ང་བོ་ལ་རྗེས་འཇུག་ས་སྦྱར་བ་དེ་ཚོ་ནི། ས་སྦྱར་ད་ས་མཐའ་ལ་རེད་བ། རྗེས་འཇུག་ས་ཡོད་རྒྱུ་དེ་ནི། ད་རྣམ་དབྱེ་གང་ལ་སྦྱོར་ཡུལ། རྣམ་དབྱེ་ག་རེ་ག་རེ་རུ་འཇུག་གི་ཡོད་མེད་རེད་བ། སྦྱོར་ཡུལ་དེ་རང་གི་ཉེར་སྦྱང་། ཉེར་སྦྱང་ལབ་དུས་ཙམ་པ་ལ། ཁ་ལོ། ཉེ་བོ་དང་ཨ་ནི་སྦྱང་བ་ལབ་དུས་ཙམ་པ་ཐག་རིང་པོ། རེད་བ། ཉེ་བ་ལབ་དུས་ཙམ་པ་ལ་ནིར། སྦྱང་བ་ལབ་དུས་ཙམ་པ་ལ་ཕར། ར། ཕར་ཨ་ཝེ་ལབ་ཡ་ཅིག་མ། ཉེ་བ། ཉེར་སྦྱང་ལབ། ཉེར་སྦྱང་། རེད་བ། ད་ང་དང་ཁྱོད་ཚོ་དཔེ་ཐག་རིང་པོ་ཡོད་རེད་བ། རྒྱང་རིང་པོ་ལབ་རེད། ད་འདི་ལ་རྒྱང་རིང་པོ། རེད་བ། རྒྱང་རིང་པོ་ཡོད་རེད་བ། ཉེ་བོ་ཡོད་མ་རེད་བ། རེད་བ། ཉེར་སྦྱང་ལབ་དེ་དོན་དག་གོ་སོང་ཟེར། གོ་སོང་ང་ལ། ག་རེ་རེད་དོན་དག་ཞིག་རྒྱང་ལབ་ན་ཕར་ལབ་རེད་བ། ཉེ་ལབ་ན་ཉེ་འགྲམ་གྱི་ཉེ་རེད་བ། ནིར་རེད་བ། ནིར་ལབ་དེ་རེད་དོ། ཨོ། རྣམ་དབྱེ་གང་ལ་སྦྱོར་ཡུལ་དེ་རང་གི་ཉེར་སྦྱང་ཅི་རིགས། ཅི་རིགས་ལབ་ན་ག་ལབ་དགོས་རེད་དོན་དག་ཞིག་ལའོ་རྒན་ལགས། ཅི་རིགས་ལབ་དོ་འདི་ག་ལབ་ཧ་གོ་ཡ། རིགས་ལབ་ན་ type, variety, like type ལབ་ར། ཅི་ལབ་ན། རིགས་ག་འདྲས་ཅིག་ཡིན་ན་ཡང་ར། ཊའིཔ་ག་འདྲས་འདྲ་ཅིག་ཡིན་ན་ཡང་། ཧ་གོ་སོང་། Whatever type. Whatever type. ཉེར་སྦྱང་ཅི་རིགས་སུ་བྱ་བ་ཞིག་བྱེད་པས་རེད། བྱ་བ་ཞིག་བྱེད་པ་ལབ་ན་ག་ལབ་དགོས་རེད། ལས་ཀ་ཅིག་བྱེད་ཆོག་རེད་བ། ལས་ཀ་གི་ཞེ་ས་བྱ་བ་རེད་བ། ཨོ་བྱ་བ་ཞིག་བྱེད་པའི་དོན་རྣམ་དབྱེ་གསུམ་པ་སྟེ། བྱ་བ་ཞིག་བྱེད་པ་ཡིན་ན་འོ་དེ་གི་ག་དོན་འདི་ག་རེ་སྟོན་གྱི་ཡོད་རེད། དོན་འདི་རྣམ་དབྱེ་གསུམ་པ་སྟོན་གྱི་ཡོད་རེད། རེད་ལ། རེད་བ། བྱེད་པ་པོ་ཡི་སྒྲ་སྟེ་ཟེར། བྱེད་པ་པོ་ཡི་སྒྲ་ཡོད་ཅོག་རེད་བ། བློ་བཟང་གིས་བྲིས་ཡིན་ལབ་ན། བློ་བཟང་ལབ་དུས་ཙམ་པ་ལ་བྱེད་པ་པོ་རེད་བ། འོ་དེ་བྱེད་པ་པོ་གི་སྒྲ་སྟེ། དཔེར་ན། མིག་གིས་སྟེ། རེད་བ། མིག་གིས་ལྟད་མོ་ལྟ་བ། རེད་བ། མིག་གིས་ག་རེ་བྱེད་ཀྱི་འདུག་ལྟད་མོ་ལྟ་བ་རེད་དོ། མིག་གིས་སྟེ་ལབ་ན་ག་རེ། ལས་ཀ་བྱེད་ཀྱི་འདུག་མིག་གིས་ལས་ཀ་བྱེད་ཀྱི་ཡོད་རེད་བ། ལྟད་མོ་ལྟ་བ་དེ་ག་རེ་ལས་ཀ་བྱེད་ཀྱི་ཡོད་རེད་བ། See ཨིན་ཇི་ཐོག་ནས་to see ལབ་ཡོད་བ། SEE། See ལབ་དེ་ཨེག་ཤན་རེད་བ། རེད་མ་རེད། ནའུན་རེད། བརབ་ལབ་རེད། ག་ལ་བལྟས་པ་ལབ་དེ་to see ལབ་དེ་བརབ་རེད། Verb. འདི་ནའུན་རེད་མ་ལབ་མ་འདུག་ཅེས། མིག་གིས་སྟེ་ལྟ་བུ་བྱ་བ་ཉེ་བར་བྱེད་པ་དང་ཟེར་བ། མིག་གིས་སྟེ་ལབ་དུས་ཙམ་པ་ལ་ག་རེ་བྱེད་ཀྱི་འདུག་བྱ་བ་ཉེ་བར་བྱེད་པ། བྱ་བ་ག་རེ་བྱེད་ཀྱི་འདུག་ཉེ་བ་ལ། ཉེ་བ་ལབ་དུས་ཙམ་པ་འགྲམ་འགྲམ་ལ། མིག་གིས་ལྟད་མོ་ལྟ་བ་དེ་ག་རེ། བྱ་བ་ག་ས་ལས་ཀ་བྱེད་ཀྱི་འདུག་བ་ལ་རེད་བ། ཉེ་བ་ག་ས་དགོངས་དག་ད། འགྲམ་ལ་འགྲམ་ལ་ལས་ཀ་བྱེད་ཀྱི་འདུག་བ་ལ་རེད། ཉེ་བ་ལབ་དུས་ཙམ་པ་འགྲམ་བྱེད། མིག་གི་ཤེལ་རྩེ་ཡི་རྩེ་མོ་ནས། ཕྱོགས་ཐམས་ཅད་དུ་ཡང་དང་ཡང་དུ་ལེགས་པར་བལྟས་སོ་ལྟ་བུ་བྱ་བ་སྦྱང་བར་བྱེད་པའོ། ཟེར་བ། ད་མིག་གི་ཤེལ་རྩེ་ཡི་རྩེ་མོ་ནས་ལབ་དུས་ཙམ་པ་ད་དཔེ་ཆ་འདི་ཡིན་ཟེར། མིག་གི་ཤེལ་རྩེ་ཡི་རྩེ་མོ་ལབ་དུས་ཙམ་པ་ལ་མིག་གི་འདི་ནག་པོ་ཅིག་ཡོད་བ། ནང་ལོགས་ལ་ང་ཚོ་མིག་གི་མཐོང་ཡག་གི་ང་ཚོ་མིག་གི་མཐོང་ཡག་དེ་རྒྱུ་མཚན་ག་རེ་ལབ་ན་འདི་ནག་པོ་ནག་པོ་ནང་ལོགས་ལ་ཅིག་རྩེ་མོ་ཅིག་ཀྲབ་ཀྲབ་ཆུང་ཆུང་ཅིག་ཡོད་རེད་ལབ་འདུག་འོ་དེ་གི་ང་ཚོ་ཡར་འགྲོ་མར་འགྲོ་བྱེད་དུས་ཙམ་པ་ཁོ་རང་མཐོང་གི་ ཨིན་ཇི་ནང་ལ་ག་རེ་ལབ་ར། ཧ་མ་སོང་ང་། མིག་གི་ནང་ལོགས་ནག་པོ་དེ་ལབ་ན་འགྲིག་གི་རེད་ད། འོ་དེ་གོ་ལབ་ན་འགྲིག་གི་རེད་ད། མིག་གི་མཐོང་ཡག་གི་རིགས་བརྗོད་ས་ད། འོ་དེ་ནང་ལོགས་ནག་པོ་ཆུང་ཆུང་ཅིག་མིག་གི་ཤེལ་རྩེ་ཡི། The black thing inside your eyes. ཆུང་ཆུང་ཞིག་གོ་བ་ལེན་ཤག་འགྲོ་བ་དང་མིག་ནང་ལོགས་ཀྱི་ནག་པོ་དེ་མིག་རིལ་གྱི་ནག་པོ་དེ་ལ་ནི་གོ་བ་ལེན་ཤག་ན་ར། མིག་གི་ཤེལ་རྩེ་ཡི་རྩེ་མོ་ནི་ཕྱོགས་ཐམས་ཅད་དུ། ཕྱོགས་ཐམས་ཅད་དུ་ལབ་ན་ག་ལ་བ་རེད་ཀུན་གསལ་སྒྲོན་མེ། ཕྱོགས་ཐམས་ཅད་དུ་ལབ་ཤག་ད་འོ་དེ་ག་ལ་བ་ཧ་གོ་ཡོད། ཕྱོགས་ཐམས་ཅད་ལབ་ན་ག་ལ་བ། ག་བ་འདུག་མ་ཡེ་ཤེས་ཀྱིས་དོ་སྣང་བྱེད་ཀྱི་ཡོད་རེད་ཟེར་མ་རེད་ད། ག་བ་སླེབས་ཚར་འདུག་མི་འདུག་ཅོ། ངས་མཐོང་གི་མེད་འདུག་ངའི་ཁ་པར་དཔེ་ཆུང་ཆུང་འདུག་ཕ་ཡ་ད་ཆ་ན་ལོ་ཕྱོགས་ག་ས་ཕྱོགས་ལ། ཕྱོགས། བསྟན་འཛིན་ལྷ་སྐྱིད་ཁྱོད་རང་གཉིས་གྲ་སྒྲིག་བྱེད་ཡག་གོ། བསྟན་འཛིན་མཁའ་འགྲོ་ཁྱོད་རང་གཉིས་ནེག་སི་ཡིན་ད། ཕ་ཡ་ད་ཆ་ན་ལོ་ཕྱོགས་ག་ས་ཕྱོགས་ལབ་ན་ག་ལ་བ་རེད། Far. Far. ཐག་རིང་པོ། འོ་དེ་འདི་རེད་བ་ཡ། རྒྱང་རྒྱང་ཉེ་བ་དང་རྒྱང་ཉེ་རྒྱང་ག་ཅིག་དེ་ནི་རྒྱང་ལབ་དེ་ཐག་རིང་པོ་རེད་ལབ་སོ། ཕྱོགས་ལབ་ན་ག་ལ་བ། ཡ་ད་ཁྱོད་ཤེས་ཀྱི་ཡོད་ས་མ་རེད། བསྟན་འཛིན་མཁའ་འགྲོ། དུས་ཚོད་རྫོགས་རེད་ག་རེད་དེ་ནི་མགྱོགས་པོ། སུ་ལ། འདི་ག་ལ་ད་ལོ་སོང་ད་ཤེས། ཕྱོགས་ཕྱོགས་ལབ་ན་ཝེས་ལབ་གི་མ་རེད་པས། ལམ་ཁ་ལབ་གི་མ་རེད་པས་དེ། ཕྱོགས་ལབ་ན་ལམ་ཁ། ཝེས། མ་རེད་མ་རེད། ང་ཚོ་ཤར་ཕྱོགས་ནུབ་ཕྱོགས་བྱང་ཕྱོགས། East West North South འདི་ཡོད་རེད། ཕྱོགས་ལ་ཡོད། བྱང་ཕྱོགས། ཡ་འདི་ཝེས་ལབ་ན་འགྲིག་གི་རེད། མ་རེད། ལམ་ཁ་ལམ་ལམ་ལམ་ལ་ཕཱཐ་ལབ་ཡོད། No. མ་ལུ།